བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བོད་མི་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ། ཨ་ནི་ད་ལྟ་ང་ག་ནས་འདི་གསལ་བཤད་བྱེད་ཀྱི་ཡོད་ཟེར་ན། ད་ལྟ་སྦེལ་ཀོབ་གཞིས་ཆགས་ཨ་ནི་རུ་ཤོག་དང་པོ་རྙིང་པ་ཁ་ལས་འདི་མཐོང་བ་གི་ན་ཡོད་བསྡད་པ་གི། ཨ་ནི་སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ལགས་ཀྱི་དེ་ང་། ང་ཚོ་དུས་སུ་མ་རྡ་རམ་ས་ལ་དུས་སུ་མ་སླེབས་ཡོད་རེད། དེ་སླེབས་དགོས་དེ་རྒྱུ་མཚན་འདྲ་པོ་ཅིག་བྱེད་སྟངས་ད་བསམ་བཏང་བས་ན། པཱ་ལགས་དུས་སུ་བདེ་པོ་ཞིག་ར་མི་འདུག་ཟེར་ནས་ཁོ་རང་དུས་སུ་ཕར་ཐོབ་རྒྱ་ལ་ཕ་གི་རྒན་གསོ་ཁང་ཕེབས་དགོས་བྱུང་འདུག་བ། འདི་ཅི་དོན་དུ་ཕེབས་སྟངས་བྱེད་རོགས་དེ་ག་འདྲ་ཡིན་པ་ངས་ཤེས་ཀྱི་མེད་རེད་བ། ཡང་ཁོ་རང་དུས་སུ་ཕེབས་དགོས་བྱུང་ཤག་གང་ཅི་བྱེད་དུས་ཙམ་པ་དེ་ང་དུས་སུ་མ་སྐད་བཏང་སོང་། ངའི་སྤུན་ཀྱག་པོ་ཁོ་རང་གི་བྱམས་པ་དོན་ལ་ཡ་དུས་སུ་ནས་སུད་སི་ལ་ཡ་དུས་སུ་པཱ་ལགས་ཁོ་རང་གི་ཕེབས་དགོས་བྱུང་ཤག་ད་རྡོབ་རྡོབ་གོ་མ་ཡོད་ན་ཡག་པོ་འདུག་ཟེར་ལ་ནས་དེ་འདྲ་འདྲ་པོ་སྐད་བཤད་བྱས། ཨ་ནི་ངའི་སྤུན་ཀྱག་དེ་གི་ཕ་ནས་སོང་ང་ལ་ཅོ་ཅོ་ར་མ་འགྲོ་ན་ཡག་པོ་འདུག་ས། དེ་ཆུང་བ་དེ་གི་ཡག་པོ་ཁྱོན་ནས་བྱེད་ཀྱི་མི་འདུག་འདི་གི་ཏག་ཏག་བཟོས་བཞག་ས་ཚང་མ། ཨ་ནི་པཱ་ལགས་དུས་སུ་ཕར་རྒན་གསོ་ཁང་འགྲོ་དགོས་དེ་འདྲ་བཟོས་བཞག་ས། འོ་འདི་བཟོས་བཞག་ཨ་ནི་མེ་སེར་བའི་དུས་སུ་ནས་ཁ་ལག་ཉི་མ་གཉིས་གསུམ་དུ་ཁ་ཁོའི་སྒོ་རྒྱབ་ཁ་ལག་མ་རེད་དེ་འདྲ་བྱས་ནས་གཡས་གཡོན་གྲོང་པ་གཡས་གཡོན་གྱི་དུས་སུ་ནས་རོགས་པ་བྱས་བཞག་ས། སྒོ་ཕྱེ་སྤོ་ལ་བྱས་ནས་དེ་འདྲ་བྱས་ནས་རོགས་པ་བྱས་བཞག་ས། ད་གནས་ཚུལ་དེ་འདྲ་འདྲ་པོ་ཆགས་བཞག་འོ་འདི་རེད་བཞག་ད་འདི་གནས་ཚུལ་འདུག་བཞག་ཤོག་ད་གང་ཅི་ང་རྡ་རམ་ས་ལ་ཡིན་དུ་མ་སླེབས་དགོས་རྒྱུ་མཚན་དེ་སྐད་བཤད་ཡོད་རེད་བ། འོ་འདི་ཐོག་ལ་ཨ་ནི་དུས་སུ་མ་ཡོང་གི་བྱུང་རེད། ད་དེ་སླེབས་དུས་ཙམ་པ་ག་རེ་རེད་ཟེར་ན། བསམ་བློ་བཏང་སྟེ་ད་ལྟ་ཁོའི་བི་ཌིའོ་ཆུང་ཆུང་བཟོས་འདུག་སྤུ་གུ་དེ། དེ་ངའི་སྟོབས་བཟང་གི་སྤུ་གུ་རེད་དེ། ངའི་པཱ་ལགས་ཀྱི་གྲོགས་པོ་ཅིག་ཡོད་རེད། པཱ་ལགས་ཁོ་རང་གི་སྟོབས་བཟང་སྔོན་མ་བོད་ལ་བསྡད་དུས་སྟོབས་བཟང་ཅིག་ཡོད་རེད་བ། འོ་འདི་གི་སྤུ་གུ་རེད། འདི་ན་པཱ་ལགས་སྤུན་ཀྱག་མ་རེད། ད་འདི་ཞུ་དགོས་གལ་ཆེན་པོ་རེད་བ། འོ་འདི་འདྲ་བཞིན་དུ་ཁོས་ད་སྐད་ཆ་སྤུ་གུ་འདི་བྱེད་སྟངས་ནི་དཔེ་མི་སྲིད་ཁྲམ་པ་དང་ཡ་ཡི་སྡུག་ཅག་རེད། ལས་ཀ་རྐང་བཙུགས་ནས་བྱེད་ཀྱི་མ་ད་ལྟ་བར་དུ། འདི་བ་ལས་ཀ་ཁྱོན་ནས་བྱེད་ཁོ་རང་ཉུལ་ཡོད་མ་རེད། ཁྱོན་ནས་འཆམ་རྐྱང་རྐྱང་བསྡད་དེ་སྦག་སྦག་གར་ཁྱོན་ད་སྦག་སྦག་ཁོ་ག་འདྲ་ག་འདྲ་བཏང་གི་མི་ཚང་མ་ཧ་གོ་གི་རེད་བ། གཞིས་ཆགས་ཀེམ་ནང་བསྡད་མཁན་ཚང་མས་མགོ་ཚོས་ཀྱི་རེད། ཁོས་སྦག་སྦག་གང་བྱུང་མང་བྱུང་བཟོས་འདྲ་མ་འདྲ་བཟོས་དམག་མི་ནས་མང་བྱུང་དུས་ཙམ་པ་གསེར་ཅན་ཁོ་ལ་དེ་ཏོ་ལ་10་ལྷག་ཟེར་ཡོད་དུས་སྔོན་མ་ཞུ་སྐད་བཤད་འདུག་དེ་འདྲའི་མང་པོ་ཞིག་ཁོས་སྦག་སྦག་ཁོ་རང་ལ་བཅུག་བྱས་ནང་ལ་ཨ་ན་ཞ་ར་ཞིག་བྱེད་སྟངས་ནི་ཕན་ཐོགས་ཡོད་མ་རེད། འོ་འདུག་སེ་རེད། ད་འདི་སྐད་ཆ་འདི་ཕར་བཞག་ཞུ་བ་སྐད་ཆ་ཚ་ཚ་སྐད་ཆ་རེད། ད་ད་ལྟ་ཡོང་བསྡད་པ་གསར་པ་སྐད་ཆ་ག་རེ་ཟེར་ན། 75ནང་ངེད་ཀྱི་པཱ་ལགས་དང་ཨ་མ་ལགས་དང་ད་པད་མ་ལགས་དང་ཨ་ནི་ང་རང་དང་འདུག་སེ་བྱས་ནས་ང་ཚོ་ས་ཞིང་མི་སྒེར་བཞི་ག་ཅིག་ཡོད་རེད། ད་མི་སྒེར་བཞི་ག་ཅིག་ཡོད་དེ་གཞན་དག་སུ་གཅིག་ལ་ཡོད་མ་རེད། ད་མི་སྒེར་བཞི་ང་ཚོ་ལ་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་མི་སྒེར་བཞི་བྱེད་དུས་ཙམ་པ་ལ་ངའི་མི་སྒེར་གཅིག་དེ་ག་པར་ཡོད་རེད་ཟེར་ན་93ནས་ཡོད་རེད། ད་ལྟ་ཁོས་བཤད་པ་ནང་བཞིན་བདེན་པ་རེད། པ་བ་དེ་ལེགས་རེད། 93ནས་ཡོད་རེད་བ། ད་93ནས་ཡོད་དུས་ཙམ་པ་ག་རེ་ཟེར་ན་93དང་75ནང་ལ་ཡོད་དེ་ངས་ད་ལྟ་ཉི་མ་ཚེ་རིང་ལགས་ང་ཅིག་ཡོད་རེད། ཉི་སྒྲོན་ལགས་ཀྱི་ཁོ་རང་ཁྱོ་ག་རེད། ཉི་མ་ཚེ་རིང་ཁོ་རང་འདི་ཧ་ད་ཁང་པའི་གཞི་བཟུང་གི་སྦྱིན་བདག་རེད། 70ཐམ་པའི་ནང་ད་ལྟ་སྦྱིན་བདག་ཆགས་བསྡད་ཡོད་རེད་ཁོ་རང་། འོ་འདི་ཡིན་དུས་ད་ཁོ་རང་གི་ས་ཞིང་ཅིག་ང་ཚོའི་75ནང་ཡོད་རེད། ད་མི་སྒེར་ལྔ་ག་ཞིག་སྤྲད་ཡོད་རེད་བ། འོ་དེ་ང་ཚོ་ནང་ཡོད་རེད། ད་འདི་ཡོད་དུས་ཙམ་པ་ལ་ཡ་ང་དང་སྤུ་གུ་སྐྱེ་དམན་བྱས་ནས་རྡ་རམ་ས་ལ་འདུག་ཡོད་རེད། 2014ཞིག་ལ་མར་ཡོང་ཡ་རྩིས་གཞི་འདྲ་པོ་བྱས་ནས་འདི་འདྲ་བྱས་ནས་ཁོ་ཚོ་གི་འདུག་བྱས་ནས་སྐད་ཆ་ལ་བཤད་ཡོད་རེད། ད་ནང་མི་ད་འདུག་བྱས་དུས་ང་དང་སྤུ་གུ་གཉིས་ཡོད་རེད་བ། སྤུ་གུ་བུ་གཅིག་དང་བུ་གཉིས་ཡོད་རེད། བུ་ཆུང་བ་ཞིག་དང་ཆེ་ཞིག་ཡོད་རེད། གཅིག་དང་བསྟན་འཛིན་ཟླ་འོད་དང་བསྟན་འཛིན་ཉིན་བྱེད་ལགས་ང་ཅིག་རེད། འོ་དེ་ད་མར་ཤོག་ལ་སྐྱེ་དམན་གྱི་ལ་རེད། ད་ཅི་ད་ཕ་མས་མར་ཤོག་ལ་ད་མར་འགྲོ་བར་གལ་མ་རེད། མ་གི་ང་ཚོ་ཡག་པོ་ཞིག་བསྡད་ཡ་ནི་ཁང་གླ་དེ་གལ་ཁྲེལ་བ་མ་གི་ནང་དེ་སོ་སོ་ལ་རྒྱག་ཡག་པོ་ཞིག་བྱས་ན་མ་རེད་སོ་མ་གི་བསྟན་དུ་མ་གི་བསྟན་གྱི་རེད་ཟེར། རྒན་གོག་གཉིས་ལས་རོགས་པ་ར་ཞིག་ཕན་ཐོགས་ཡག་པོ་ཡོང་གི་རེད་ཟེར་བཤད། ད་སྐྱེ་དམན་ད་དཔེ་མ་སྲིད་ཡག་པོ་ཡོད། གང་ཡིན་འདི་ཡིན་པ་ལས་ཀ་ད་གང་ཅི་ཐོག་ནས་འཇོན་པོ་ཡོད་མོ་རང་ཁྲག་ཁྲག་ཡོད། ད་འདུག་སེ་མ་ལས་འདུག་སེ་མ་ལས་ཞིག་དུས་ཙམ་པ་ད་གང་ཅི་མ་གི་ལ་ཡ་འདི་ཚོ་ལ་ཆེར་བྱུང་ཡོད་མ་རེད། ད་འདི་སྒྲུབ་ཤེས་ཀྱི་མ་རེད་བཞག་ཞུ་ར། ད་གང་ཅི་འདི་འཛིན་གྲྭར་ཆགས་ད་མ་ཡ་མ་གི་མ་ཆགས་པ་བྱས་ལོ་ཁས་ད་གང་ཅི། ད་འདི་ལོ་ཡ་འདི་སྒྲུབ་དཔེ་མ་སྲིད་སྐྱོ་པོ་ཞུ་ཡོད། ད་འདི་བཞག་ཞུ་ར། ད་གང་ལྟར་ད་ག་ལབ་ཡ་འདི་ག་རེ་གང་འགྲོ་གི་རེད་ཟེར་ན། ས་འདི་ཐོབ་ཐང་མེད་ཟེར་ཡ། འོ་ཐོབ་ཐང་འདི་ག་འདྲས་མེད་རེད་ཟེར་ན་ཐོབ་ཐང་ཡོད་པ་རེད་ང་ཚོ། གཞན་དག་སྤུ་གུ་འདི་ལ་ཐོབ་ཐང་ཁོ་རང་ཡོད་མ་རེད། ཁོ་རང་པ་ཕ་འདི་ལ་ཐོབ་ཐང་ཡོད་མ་རེད། ཁོ་རང་པ་ཕ་འདི་ཐོབ་ཐང་འདི་ག་པར་ཡོད་རེད་ཟེར་ན་སྐུ་ཞབས་བློ་བཟང་ཟེར། པ་ཕ་འདི་ཐོབ་ཐང་ག་པར་ཟེར་ན། གོ་ལ་ཐ་ལ་ཡོད་ཁོང་ཚོ། ཨེགས་ཨར་མི། དམག་མི་རྙིང་པ་མ་འབྲི་རྒྱག་ཡོང་བྱས་འདི་ཚོ་ལ་ཐོབ་ཐང་ཞིག་སྤྲད་ཡོད་རེད། འདི་ག་པར་སྤྲད་ཡོད་རེད་ཟེར་ན་གོ་ལ་ཐ་ལ་སྤྲད། གོ་ལ་ཐ་ལ་ཞིང་ཁ་པུ་ར་གོ་ལ་ཐ་ལ་ཡོད་རེད། ད་ཞིང་ཁ་དེ་ག་ལེ་ག་ལེ་བྱས་ནས་རྒྱ་གར་དེ་ཟས་ཁོ་རང་བདག་པོ་རྒྱབ་མ་རྒྱབ་ཡིན་འདི་འདྲ་བྱས་ནས་ལགས་མཐའ་མ་དེ་ལ་ཞིང་ཁ་བཙོང་ད་ཁོ་རང་ཚོ། ག་ཚོད་རག་ཡིན་མིན་ཧ་གོ་མེད། ཞིང་ཁ་བཙོང་ད། ཞིང་ཁ་བཙོང་དུས་ཙམ་པ་བརླག་སོང་ད། ད་ཞིང་ཁ་དེ་ཕ་གི་བཙོང་པས་ནས་ཁང་པ་རྩིས་ཤིག་ས་ཆ་དེ་ནི། གོ་ལ་ཐ་ལ་རག་ཡོད་རྒྱུ་དེ་ཡིན་ནི་ཁང་པ་རྒྱབ་ས་དེ་ང་ཚོའི་ས་ཆ་ག་རྒྱབ་ཡོད་རེད། གེམ་དང་པོ། དེ་ང་ཚོའི་ས་ཆ་ག་རྒྱབ་རེད། ཁོའི་ས་ཆ་མ་རེད་བ། བསམ་བློ་བཏང་བས་ན། ང་ཚོའི་ས་ཆ་ག་རྒྱབ་རེད། ད་ཡིན་དུས་རྒྱབ་དུས་ཙམ་པ་སོ་སོ་ཕ་མ་ཅིག་དེ་སོ་སོ་སྤུན་ཀྱག་འདྲ་བོ་ཅིག་རེད། ངའི་པ་ཕ་གི་རྒྱབ་ཆུ་རེད། གལ་མི་འདུག་ཟེར་ན་པ་ཕ་གི་ག་རེ་ཁྲམ་པ་བཤད་ཡོད་ཟེར་ན་སྔོན་མ་ནས་མི་མི་ཚང་མ་ལས་སྤུན་ཀྱག་ཕ་གཅིག་མ་གཅིག་ཡིན་བཤད་འདུག་བ། ཡིན་ནའི་ཕ་གཅིག་མ་གཅིག་མ་རེད། ད་རྩ་བ་ནས་མ་རེད། འདི་ང་93ལོ་ལ་ལྷ་ས་འགྲོ་དུས་ཕྱི་ནས་ཧ་གོ་ར་སྤུན་ཀྱག་ཡིན་པ། འདི་རྗེས་ལ་ངའི་སྐྱེ་དམན་2014ལ་བོད་ཕྱིན་པ་རེད། ཁོ་རང་ཨ་མདོ་ཕྱིན། ཨ་མདོ་ནས་ལྷ་ས་ལ་ངས་རྒྱུགས་ལ་ཨེ་ཌེ་རེས་དང་ཚང་མ་སྤྲད་ར། ཁ་བྱང་ཚང་མ་ལྷ་ས་ཕྱིན་བྱེད་དུས་ཙམ་པ་གཞི་ནས་ཁོ་རང་སྤུན་ཀྱག་མིན་པ་པུ་ར་ཚ་གོ་ར་དེ་སྐྱེ་དམན་གྱིས་ཧ་གོ་ར། འོ་འདུག་ཟེར། གང་ཡིན་ཟེར་ན། སྔོན་མ་གྲྭ་ཚང་བསྡད་དུས་ཙམ་པ་ལ་ཡ། དེ་དུས་མི་དེ་སྔོན་ལ་གྲྭ་པ་ལ་ཡོད་ས་རེད་ད། དེ་སྤུ་གུ་དེ་པ་ཕ་དེ་སྔོན་ལ་གྲྭ་པ་ཡོད་ས་རེད་ད། ད་སྤུ་གུ་ཐོད་དཀར་དེ། འོ་དེ་པ་ཕ་དེ་སྔོན་ལ་གྲྭ་པ་ཡོད་ས་རེད་བ། གྲྭ་པ་ཡོད་དུས་ཙམ་པ་ལ་ང་ཚོ་གསུམ་པོ་གིས་ཅོ་ཅོ་གྲྭ་པ་ལ་བཏང་དུས་ཙམ་པ་ལ་དེ་དུས་ཕ་གིའི་མི་དེ་སྔོན་ལ་ཡོད་དུས་ཁོ་ཚོ་མཉམ་དུ་ཆགས་འདུག་ཨ། ད་སྟོབས་བཟང་ཅིག་མཉམ་དུ་བྱས་དགེ་རྒན་གཅིག་གི་ཐོག་ཤག་གཅིག་དགེ་རྒན་གཅིག་ཆགས། འོ་འདུག་སེ་བྱས་ནས་ཁོ་རང་གཉིས་ད་སྤུན་ཀྱག་འགྲོ་གི། ཁོ་རང་ངའི་པ་ཕ་དེ་ལབ་དེར་མ་གཏོགས་ཅིག་བཤད་དེ་སྤུན་ཀྱག་འགྲོ་གི། མི་དེ་གི་སྤུན་ཀྱག་འགྲོ་གི་ཡོད་ཁས་ལེན་འོ་མ་ད། ང་རང་པ་ཕ་གི་སྤུན་ཀྱག་འགྲོ་གི་ཡོད་ཁས་བཤད་ད། འདི་བཤད་པའི་གཞི་བཟུང་ག་རེ་བྱས་བཤད་པ་སང་ཁོ་རང་ལས་ཀ་ཁ་ལག་བཟོ་ཡ་ད་དེ་འདྲའི་ཐོག་ལ་དཔེ་མ་སྲིད་མཁས་པ་ཡོད་རེད་བ། དཔེ་ལས་ཀ་བྱེད་དེ་འདྲ་དཔེ་མ་སྲིད་ད་རྩིས་ད་དེ་འདྲའི་ཐོག་ལ་ཡག་པོ་ཡོད་དུས་ཙམ་པ་ལ། ད་འདི་ང་ལ་ཅིག་ཕན་ཐོགས་ས་རེད་བསམ་ནས་ཁོས་ཁོ་ལ་རྩིས་སྤྲད་ཤག་ད། ཁོ་རང་རྣམ་ཐར་ར་བཏང་སྐད་ར་རྒྱབ་ཡར་མར་འགྲོ་དཔེ་ཆ་འདི་རྩིས་ཟེར་བ་ད་ཁོ་ལ་སྤྲད། ད་མི་འདི་ག་རེ་བྱེད་དགོས་རེད་ཟེར་ན་མི་མང་སྟོན་གྱི་ཡོད་རེད་པས་ཞུ། འདི་ཚོང་རྒྱག་འདི་ཚོང་ཁང་ལས་བྱེད་ད་ཚོང་ཁང་འདི་སྤྱིར་བཏང་གཞུང་གི་པེ་ཤ་རེད་བ། འདི་པེ་ཤ་ནི་ཚུར་ལེན་བྱས་མི་མང་ལ་གཡར་གྱི་ཡོད་རེད། ཁོས་ཁ་ཤས་སྐྱོ་པོ་འདི་འདྲ་སླེབས་ཀྱི་ཡོད་རེད། ང་ཚོ་ཀེམ་ནས་པེ་ཤ་གཡར་རོགས་བྱེད་ད་ལབ་མཁན་འདི་འདྲ་དེ་ཚོ་ལ་ཚོང་ཁང་གི་པེ་ཤ་གཡར་གྱི་ཡོད་རེད་མ་གཏོགས། ཁོ་རང་སྐབས་སྦུག་ནས་པེ་ཤ་གཡར་གྱི་ཡོད་མ་རེད་ད། ཚོང་ཁང་ནས་པེ་ཤ་དེ་ཕར་གཡར། འདི་ཁོ་ཚོ་ཕ་ནས་དམག་ཁང་ནས་ཕྱིན་ནས་མ་ནི་ཨོ་ཌར་བཏང་དུས་ཚུར་ལེན་དུས་ཨ་ནི་ཚོང་ཁང་ལ་པེ་ཤ་ཕར་རྩིས་རྒྱག་ཤེས་ཀྱི་འདུག་འོ་དེ་འདྲའི་འདྲ་བོ་བྱེད་དུས་ཙམ་པ་ལ་མི་ཚང་མས་ཡག་པོ་འདུག་ཟེར་གྱི་རེད་བ། བཟོས་ནས་དེ་དུས་སྐྱོ་པོ་རེད་བ་ཚང་མ། ད་ཁོ་རང་རོགས་པ་དེ་འདྲ་བྱེད་ཙང་དཔེ་མི་སྲིད་ཨ་ཁུ་ལགས་དང་ཨ་ཁུ་ལགས་ཟེར་ནས་ཞེ་པོ་བརྩི་གི་ཡོད་རེད་ད་མི་དེ་ཚོས། ཡིན་ནའི་ནང་དོན་དེ་ཏིག་ཏིག་ག་རེ་མིན་དེ་མི་སུས་ཧ་གོ་མ་རེད་བ། འོ་འདི་བྱས་ད་འདི་འདྲ་ཅིག་བྱས་ད་འདི་སྐད་ཆ་བཞག་ཞུ། ད་དེ་ས་ཆ་དེ་གི་ཐོག་ལ་ད་ལྟ་བཤད་ཡ་དེ་ག་རེ་ཟེར་ན། དེ་ས་ཆ་དེ་འདུག་བྱས་པ་རྒྱབ་བྱས་གནས་ཚུལ་ཆགས་ནས་ཨ་ནི་ཁོ་ཚོ་གི་ཉོ་འབྲེལ་ཁོ་ཚོ་གི་གཞན་དག་ལ་ཤུགས་བཞག་ད། ས་ཆ་བྱས་པ་རྒྱབ་ཚར་བ་ད། བྱས་པ་རྒྱབ་གཞན་དག་ཤུགས་ད་དུང་བྱས་པ་རྒྱབ་དུས་ཙམ་པ་ཉོ་འབྲེལ་གི་དང་པོ་ལབ་རེད་བ། ང་བཙོང་གི་མེད། བྱས་པ་རྒྱབ་རྒྱག་དགོས་ཟེར། ཨ་ནི་ཁོ་ཚོ་ཚུར་ཐལ་མོ་སྐོར་ཐད་ཀར་སླེབས་སོང་ས། ངའི་པ་ཕ་དང་སྤུ་གུ་དེ་པ་ཕ་དེ་ཐལ་མོ་རྒྱག་བྱས་ཨ་ནི་གང་ལྟར་སྐད་ཆ་ག་བཤད་ཟེར་རྗེས་མ་བསྟན་འཛིན་རྡོ་རྗེ་མར་སླེབས་ཡོང་དུས་ཙམ་པ་ལ་ས་ཆ་རྒྱ་ཆེན་པོ་ཅིག་མི་ཁང་པ་ཆེ་ཆེ་ཙམ་མ་བརྒྱབ་ན་ནི་ཁག་པོ་བྱེད་ས་རེད། ཁོ་སྤུ་གུ་དང་དེ་འདྲ་ཡོད་ན་ཁག་པོ་བྱེད་ས་རེད། ཨེ་འདྲ་བཤད་སོང་ས། ད་འདི་བཤད་ཡོང་དུས་ཙམ་པ་ལ་ནི་ད་སྙིང་རྗེ་ཡིན་གྱི་རེད་བསམ་ནས་བརྗེ་པོ་བརྒྱབ་པ་ད། ད་བརྗེ་པོ་བརྒྱབ་དུས་ཙམ་པ་ལ་ང་75ནས་ཆགས་རོགས་ད། 75ནས་བརྗེ་པོ་བརྒྱབ། ཁོས་ཁ་ཤས་75རེད། ང་གཉིས་བརྗེ་པོ་བརྒྱབ་ཁོ་93ནས་ང་75རེད། ད་75ཆགས་ཚར་རོགས་ང་། འོ་འདི་ལས་ཁུངས་ལ་གནས་ཚུལ་འདི་བྱུང་བ་རེད། ངས་སྐད་ཆ་འདི་བཤད། འདི་མ་གཏོགས་ཁོང་ཚོ་གི་གཞན་རྒྱབ་གཉེར་ར་ཅིག་ཅིག་གི་ཤི་གུ་ར་བཟོས་བྱ། སྐུ་ངོ་ལ་ཧ་མ་གོ་ཐོག་ནས་ད་ག་སེ་རྒྱག་རྒྱུ་ཡ་བསམ་བཏང་ཡ་རེད་དོ། འདི་སྐུ་ངོ་ཡག་པོ་རེད་དོ། སྐུ་ངོ་སྙིང་རྗེ་དཀོན་མཆོག་དཔེ་མཁྱེན་པ་རེད་བ། མཁས་པ་ཡིན་དུས་ཙམ་པ་ལ་སྐུ་ངོས་ཧ་གོ་རྒྱུ་སེ་རྒྱབ་མི་འདུག་ཨ། བསྟན་འཛིན་རྡོ་རྗེ་ཁོ་རང་སླེབས་ནས་མ་གཏོགས་ང་ཚོ་སེ་རྒྱག་ཡོང་མ་ད། དང་པོ་ཁོ་གྲོས་དྲི་བ་རེད། ཨ་ནི་ང་སླེབས་དུས་ཙམ་པ་སྐད་ཆ་པུ་ར་ཐག་གཅོད་ཡག་པོ་བྱེད་ཚར་རེད། ད་འདི་འདྲ་ངའི་ཡིན་པ་དང་སྤུ་གུ་འདི་མིན་པ་དང་ག་འདྲ་ཡིན་པ་པུ་ར་ཐག་གཅོད་བྱེད་ཚར་ཚར་རེད། འདི་ཐག་གཅོད་ཚར་ན་ཨ་ནི་སྐུ་ངོས་མ་བཏང་རེད། ད་ཁྱེད་རང་ཚོ་ནང་འགྲིག་བྱས་ནས་བྱས་རོགས་མ་གཏོགས་ངའི་ཐོག་ནས་ཞུ་ཡས་གང་ཡང་མི་འདུག་འདི་དངོས་གནས་འདུག་ཆགས་པ་ཡིན་ན་བསྟན་འཛིན་རྡོ་རྗེ་ཁོ་རང་འདི་པ་ཕ་རེད་ཤག་ཁོ་རང་པ་ཕ་ཡིན་དུས་ཙང་ཁོ་རང་ལ་ཆགས་ཡ་མ་གཏོགས་གཞན་པ་འདི་དུས་ཤིག་གི་ཆགས་ཀྱི་མི་འདུག་ཟེར་ནས་དེ་འདྲའི་སྐད་ཆ་བྱུང་བ་རེད། ད་བྱུས་དེ་བྱས་བྱུང་བ་མ་རེད། ད་ལོག་རེད། འོ་འདུག་ཟེར་ད། ད་འདུག་ཟེར་ད་ཁོ་ལ་ག་གེ་བྱས་ཡོད་མ་རེད། ཁོས་འུད་སྒྲོག་འདྲ་མ་འདྲ་བཟོས། པ་ཕ་པ་ཕ་ཞྭ་ར་ནི་མིག་མཐོང་གི་ཡོད་མ་རེད། ཁོས་པ་ཕ་ལ་སྐད་ཆ་བཤད་འདྲ་མ་འདྲ་བུ་ཚ་རྒྱག་གི་ཡོད་རྒྱུ་ར་ཅིག་ཀྱང་འདྲ་མ་འདྲ་བཤད་བཅུག་ཁོ་རང་ངའི་པ་ཕ་ལ་ཡ། ཁོའི་པ་ཕ་མ་རེད་ད། ཡང་ཁོ་རང་ངའི་པ་ཕ་ལ་ཡིན་ད་པ་ཕ་མ་རེད། ཁོ་རང་པ་ཕ་དེ་གྲོངས་ཚར་ད། འོ། ཁོ་རང་པ་ཕ་གི་དང་པོ་གཉིས་ལ་དཔེ་མ་སྲིད་མགོ་ནག་པོ་ཆགས་ཚར། མི་དེ་ལ་བཤད་སྡོད་ཡ་མི་དེ་དཀོན་མཆོག་ཁུག་ཁུག་ས་མ་རེད། ཁྱོད་མི་ད་ག་རང་འགྲོ་ས་རེད་ད། མི་ཚེ་ཁོ་རང་ཤི་ཁ་ལ་ང་ལ་དམ་བཅའ་བཞག་འདུག་ཨ། ངའི་སྤུན་ཀྱག་བུ་དེ་ལས། ཨ་འདི་དཀོན་མཆོག་ད་འདི་ལས་རོགས་པ་བྱས་ན་འདི་ནི་ཅི་ག་ཧ་གོ་མི་འདུག་དཔེ་མ་སྲིད་སྡུག་ཅག་ད་ལྟ་ད་ག་རང་ད་འདི་དཔེ་ཁག་པོ་ཞིག་ཁྱད་ས་རེད་བསམ་ནས་ཨེ་འདྲ་ལབ་བྱས། ངའི་སྤུན་ཀྱག་ལ་དམ་བཅའ་བཞག་ནས་སྤུན་ཀྱག་སྙིང་རྗེ་བྱས་ནས་ཁོ་ལ་མང་པོ་ཞིག་བཏང་རེད། པེ་ཤ་དེ་འདྲ་བཏང་ཞུ་བྱས། སྤུན་ཀྱག་ང་གཉིས་བར་ཁོས་དགྲ་བཟོས་རེད། དགྲ་བཟོས་ནས་པེ་ས་ཁེ་བཟང་པུ་ར་ཁོས་ལེན་རེད། འོ། ནང་གི་སྒོར་མོ་600,000་ས་ཆ་བཙོང་རྒྱུ་600,000བཞག་རྒྱུ་དེ་ཁོས་པུ་ར་གཏོར་རེད་ད། ཚང་མ་ཏག་ཏག་བཟོས་རེད་ད། ད་ལན་སྤུན་ཀྱག་དེ་ལས་ནས་ང་གཉིས་སྐད་བཤད་པ་རེད་ད། བྱུང་རེད་ད། ཁོས་སྐད་ཆ་འདི་དཀྲུག་ཤིང་རྒྱག་རྒྱུ་དེ་ལོ་དྲུག་རྗེས་ལ་ང་ལ་སྐད་བཤད་རེད། གཞི་ནས་ལོ་དྲུག་བར་དུ་སྐད་ཆ་བཤད་ཡོད་མ་རེད་ད། དངོས་གནས་བྱས་ན་ང་ལ་སྙིང་རྗེ་ལྟ་བུ་ར། ང་ལ་སྤུ་གུ་གཉིས་ཡོད་རེད། སྐྱེ་དམན་ཡོད་རེད། ཀུན་ལས་ཟས་སོང་ཁག་པོ་ཡོད་རེད། ང་ཚོ་ད་དུང་སོ་སོ་གི་འཚོ་བ་སྐྱེལ་ནས་འགྲམ་ས་རེད་ཀྱང་རེད། ངེད་ཀྱི་ས་ཆ་དེ་ལོ་20ཙམ་གྱི་ནང་ལ་བཞག་ནས་ཁོ་ཚོས་ཟ་ནས་བསྡད་རེད། དཀོན་མཆོག་གཞི་ནས་དེ་ལག་མ་ཁྱེར་ནས་ང་2002ལ་མར་སླེབས་ཕྱིན་ཚོང་ལ་འགྲོ་དཔེ་སྐྱོ་པོ་ཡོད། ཚོང་འགྲོ་དགོས་དུས་ཙམ་པ་ལ་ཨ་ནི་པེ་ཤ་སྒོར་མོ་50000ཡོད་པ་ལ་གཡར་ཐབས་གནང་རོགས་གནང་ཞུ་དུས་ཙམ་པ་ལ་ཁྱོན་ནས་ཡག་པོ་བྱས་ཡོད་མ་རེད་ད། འདི་སྤུ་གུ་དེ་པ་ཕ་དེ་ཡོད་ར་དེ་དུས་ཡག་པོ་བྱས། ཡག་པོ་མ་བྱས་དུས་ཙམ་པ་ལ་ངེད་ཀྱི་ཞིང་ཁ་དེ་མི་ལ་མ་ཞུ་ར་ཞུ་ཁྱེར་སོང་80000མ་ཞུ་ར་མ་ཐོན་འདུག་འདི་ཁྱེར་ཅིག་དེ་ང་ཕྱིན་ད་ཡ་རྡ་རམ་ས་ལ་ལ། དེ་འདྲའི་མང་པོ་སྐྱོན་བཟོས་ཚར། ངའི་སྤུན་ཀྱག་ཆུང་བའི་ད་སུས་བཟོས་ཁོས་ཧ་གོ་གི་རེད། གནས་ཚུལ་ག་འདྲ་བྱུང་ཡོད་མེད། འོ་འདི་འདྲ་རེད་ད། རྣམ་པ་ཚོ། ད་འདི་གི། འདི་གཏེར་སྒོ་འདི་གི་རྟག་པར་དཀྲུག་ཤིང་རྒྱག་འགྲོ་བ་ད་ངའི་པཱ་ལགས་ས་རེད། ད་འདི། བུ་སོ་རྒྱག་བྱས། 93ན། ཁོ་འདི་75ནས་ཡོད་མ་རེད་ལ། 75དང་ང་ལ་ཡ། པཱ་ལགས་རང་ང་ལ་ཡིན་ཟེར་ལབ་དགོས་རེད་ད། ཨེ་འདྲ་འདྲ་བོ་བཤད་བྱས་སྐད་ཆ་བཤད། ཨ་གཞི་ནས་ཁོའི་པཱ་ལགས་ཁ་ནས་སྐྲག་བཅུག་ཨ་ཁོས་འུད་སྒྲོག་རྒྱག་དགོས་རེད་ད། ད་འདི་འུད་སྒྲོག་རྒྱག་དུས་མི་མང་ལ་སྟོན་དགོས་རེད་ད་ཁོས། ང་འདི་གད་མོ་ཤོར་གི་འདུག་མི་མང་འདི་བསམ་ཤེས་དྲན་བྱེད་མཁན་དེ་ཡིན་ན་མི་མང་ལྐུགས་པ་རེད་བ། མི་མང་ཧ་གོ་ར་པ་ཕ་དེ་རྩིས་ཞིབ་སྤུ་གུ་སུ་ཡོད་མེད། ཁོ་ད་ཟུར་ཁོ་ར་འདྲ་བོ་ཁོ་ད་སྐྲ་དང་རྐང་པའི་སེན་མོ་ཁོ་ར་འདྲ་གི་མ་རེད། ཁྱོད་མགོ་གི་སྐྲ་ནས་མ་གི་རྐང་པའི་སེན་མོ་དེ་ཡོད་མ་རེད། ད་ང་ད་མགོ་གི་སྐྲ་ནས་མ་གི་རྐང་པ་ཆ་ཆ་རྐྱང་ལག་པ་དེ་བོར་ཆ་ཆ་རྐྱང་ང་གཉིས་ད། ད་ཁོས་ག་ཚོད་མ་ག་ཚོད་དཀྲུག་ཤིང་བརྒྱབ་ནས་གང་ཡང་ཕན་མེད་རེད། པཱ་ལགས་ག་ཚོད་མ་བི་བཤད་ནས་ཕན་མེད་རེད། ད་དངོས་གནས་བསམ་བློ་བཏང་ན་པཱ་ལགས་འདི་ག་ཟེར་ན་ཟེར་ན་ཉི་མ་དང་པོ་ལས་དུས་མ་བསྟན་རྡོ་རྗེ་གཟབ་གཟབ་བྱེད་ཨ་ས་ཉི་ས་ཅིག་ང་ལས་ཙམ་སྤུ་གུ་ཁྲིད་མ་དོན་འདི་མི་འདི་གི་དུས་དུས་འདི་རྒན་གསོ་ལ་སྐྱེལ་ཚར་དོ་ཁོས་གི་འདི་གི་དུག་ལུག་ནི་སད་སར་བདག་ས་ཁ་ལག་དེ་ཚུ་ཚུ་ཐབ་ཁ་ཁ་བྱེད་མ་དོ་ཁོས་དུག་ལུག་ནི་སད་སར་བདག་ལར་ད་སྐད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ལར་ད་འདི་མི་འདི་གི་ད་ད་ལྟ་ཁོས་རྫུན་མ་བཤད་ལབ་གི་མེད་ལ་ལབ་གི་ལབ་ལབ་སྲིད་གི་རེད་ཧ་གོ་མ་རེད། འོ་འདི་ལབ་གི་རེད་ད་རང་འོ་འདི་འདྲ་ཅིག་མ་བི་བཤད་ད་ང་ལ་ཡ་དེ་འདྲ་བཤད་ད་ཁོས་སད་གི་རེད་ད་གཟབ་གཟབ་བྱ་ལ། ང་ད་ནམ་རྒྱུན་དེ་ནས་གྲུང་ཐག་ཆོད་བསྡད་ཀྱི་ཡོད་ནས་ག་རེ་ཡིན་ནས། འོ་འདི་དེ་འདྲའི་སྐད་ཆ་བཤད་ད། ད་བཤད་ཚར་བའི་རྗེས་ལ་ད་འདུག་ཟེར་ཡ་མ་ཞིག་བསྡད་དེར་ད་འདུག་ཟེར་ཡ་མ་ཞིག་དེ་ཁོས་གི་ག་ཕྱིར་ཟེར་ན། ད་ལྟ་ད་ལྟ་ཁོས་བི་ཌིའོ་གསར་པ་ཞིག་བཟོས་འདུག་ཨ་ན་བུ་ཚོ་ལ་བས་པ་པ་དེ་སྐད་བཤད་ཀྱི་ཐོབ་ཐང་ཟེར་ན་ཨ་ན་ཞེ་ར་ཅིག་ཁོ་ལ་ཡོད་མ་རེད། ད་ཡོང་དགོས་ཡ་ག་འདྲ་ཆགས་ཀྱི་སྐོར་ཆགས་ས་སྐོར་ཡོད་མ་རེད། ད་པ་ཕ་ཁོ་རང་གིས་ཅིག་ལབ་ཡ་ཅིག་འདུག་ཁོ་རང་རྒན་གསོ་ཁང་ལ་ཕྱིན་པ་རེད་དེ། རྒན་གསོ་ཁང་ཕྱིན་ཚར་དུས་ཙམ་པ་ལ་གཞིས་ཆགས་ཀེམ་གྱི་ཐོག་ལ་ཇུས་གཏོགས་བྱེད་ཆོག་དབང་ཆ་ཁོ་རང་ཡོད་མ་རེད། མིན་འགྲོ་དངོས་གནས་འགྲོ་སྟངས་བྱས་པ་ཡིན་ན། ནང་སྲིད་ངས་ནི་བཤད་ཚར་མི་མ་ཕྱི་ལོགས་ཐོན་ཚར་བ་ལ་ང་བདག་པོ་མེད་ན་ཐོན་ནས་རྒན་གསོ་ཁང་ཕྱིན་ཚར་ཆོག་ག་རེ་བྱས་ནས་ཁ་བྲལ་ནས་ཇུས་གཏོགས་བྱེད་པ་རེད་པ་ར་ལ། བསམ་བློ་བཏང་བས་ན། ཇུས་གཏོགས་དབང་ཆ་ཁོ་རང་ཡོད་མ་རེད། ད་ཁོས་རྐུབ་ལ་འབུ་སུག་ཀྱང་ལབ་བཅུག་གོ་ར་ད། མི་མང་ལ་གོ་ཡ་ཅིག་བཤད་བཅུག་གོ་ར། མི་མང་གོ་ནས་ག་རེ་བྱེད་གོ་ར། ཏིག་ཏིག་ང་ལ་གཏུག་གོ་ར། ངའི་ས་ཆ་ངའི་ཁང་པ་ར། པ་ཕ་ཁོ་མ་བི་བཤད་ཡོད་ནས་ངའི་ཕ་བོ་ར། མི་གཞན་པ་གད་མོ་ཤོར་གོ་ར། པ་ཕ་དཀོན་མཆོག་འདི་འདྲ་ཐབས་སྐྱོ་བོ་ཞིག་འདུག་བསམ་གི་ར། སོ་སོའི་སྤུ་གུ་དབུ་ནས་འདི་ལས་ཁོས་ཁྲམ་པ་བཤད་བསྡད་འདུག་དཔེ་རེད་ལ་མིའི་སྤུ་གུ་ལས་ཁོས་ཡག་རྒྱག་གི་འདུག་ཟེར་ཡ་ཅིག་ཡོད་ར། ད་འདི་འདྲ་འདྲ་བསམ་བློ་འཁོར་གོ་ར་མི་མང་གིས། མི་མང་གིས་བྱབ་ཆུང་མཐོང་ར་པ་ཕ་དང་ཤི་ཁ་ལ་ཁ་ལ་ཁོས་སྐད་ཆ་འདི་འདྲ་བཤད་ད་ཁོ་བྱབ་ཆུང་ར་བསམ་བཏང་ན། ད་དུང་ཤེས་པ་རེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དཔེ་ཞི་བ་ཡིན་ཟེར་བ་རེད། བཀའ་དྲིན་ཞི་བ་ཡིན་ཟེར། བཀའ་དྲིན་ཡིན་པའི་གི་རྒྱལ་བ་རིན་པོ་ཆེ་འདི་འདྲ་བརྩི་དགོས་ན་ག་ཅིག་ཁྲམ་པ་བཤད་པ་རེད། མ་བི་ག་ཅིག་བཤད་པ་རེད། འདི་བསམ་དང་ན་འདི་མི་མང་ཚོ་བསམ་བློ་ཡག་པོ་བཏང་དང་ནི་ག་ཅིག་ནི་མ་བི་ཤེས་པ་རེད། ལོ་འདི་གམ་ཞིག་སླེབས་ཚར་རེད། ཤི་རན་གྱི་རེད། ད་འདི་ག་ལས་ཆོས་བྱས་ཕར་བཞག་ནི་ད་དུང་དཀྲུག་ཤིང་རྒྱག་པར་པ་ར་ལས་སོ་སོའི་སྤུ་གུ་ལ་ཡ། སོ་སོའི་སྤུ་གུ་གྲུང་གྲུང་ག་ར་དཀྲུག་ཤིང་རྒྱག་པར་ད། ངའི་སྤུན་ཀྱག་ཆུང་བ་དེ་ལས་ཁོས་ཡག་པོ་བྱས་མེད། ཁོ་རྒྱལ་བ་ཡིད་བཞིན་ནོར་བུ་བྱས་མེད་དེ། ཆུང་བ་དེ་ལས་ད་ད་ཆ་ཁོ་འདུག་སླེབས་རེད། ང་དེ་ཐུག་སླེབས་རེད། སྤུ་གུ་དེ་དཀྲུག་ཤིང་རྒྱག་ནི་ད་དཀྲུག་ཤིང་རྒྱག་ཁོ་རང་ཁོ་རང་གཙང་མ་ཡིན་ལབ་ཆེད་དུ་དེ་སླེབས་རེད། རྐང་བཙུགས་ནས་དཀོན་མཆོག་ས་ཐག་རིང་པོ་འདི་ག་ས་ནས་འགྲོ་སོང་བཏང་སླེབས་རེད། སྒོར་མོ་འབུམ་གཉིས་གསུམ་འགྲོ་སོང་བཏང་སླེབས་རེད། ད་ས་སུད་སི་ནས། དེ་སྐད་ཆ་འདི་དོན་དག་ལ་ངའི་ཡུ་ཊུབ་ནང་བཀྲམ་ར་ད་ཁོ་ཁག་ཡོད་མ་རེད་བ། བཟོ་ངན་པུ་ར་སྤུ་གུ་འདིར་ད་ཁྱེར་མཁན་དེ། འོ། ཁོ་ཕ་ཁ་ཁ་དེ། ཕ་སྤུན་ཀྱག་མེད་པ་ག་ལ་ང་གཉིས་སྤུན་ཀྱག་གཉིས་བར་ལ་དཀྲུག་ཤིང་རྒྱག་དེར་ཁོ་མི་དེ་དེ་འདྲ་རེད། དེ་འདྲའི་དཀྲུག་ཤིང་ད་དུང་ཁོའི་ཁ་ལ་ཡ་པ་ཕ་དེ་ངའི་པ་ཕ་ཚུར་བསྐོང་བྱས་བི་ཌིའོ་རྒྱག་སྐད་ཆ་བཤད་འདྲ་མ་བཤད་བརྗོད་དེ་འདྲའི་ག་ལ་མི་མང་ཁྱེད་རང་ཚོ་ཡིད་ཆེས་བྱས་པ་ན་བྱབ་ཆུང་རེད་ད། དངོས་གནས་ངས་ཁྱེད་རང་ཚོ་བྱབ་ཆུང་མཐོང་ཡོད་འདི། འོ་འདི་ཧ་གོ་གལ་ཆེན་པོ་ཞེ་དྲག་རེད། ད་ཁོ་ལ་འབུ་སོ་ཀྱང་རྐུབ་ལ་དཀྲུག་ཤིང་རྒྱག་མཁན་ཞིག་འདུག་ཁོ་ལ་ཡ། གང་ལྟར་ག་རེ་ཡིན་ན་མིན་ན་ང་ཚོ་ཀེམ་ན་ཀེམ་དང་པོ་ནས་ཡོད་ན་ཡང་གཞིས་ཆགས་གསར་པ་དང་ཡིན་ན་ག་འདྲ་ཡིན་ན་གང་ཤེས་ཁོ་གད་གད་ཤེས་ཀྱི་མ་རེད་ཡིན་ནའི་ཁོ་རྐུབ་ལ་དཀྲུག་ཤིང་རྒྱག་མཁན་གཅིག་འདུག་ཡང་མིན་ན་གོ་ལ་ཐ་ལན་ནས་རྒྱག་གི་ཁོ་སྤུན་ཀྱག་འདི་ཚོ་རྒྱག་གི་ཡོད། གང་ཤེས་ངས་མགོ་ཚོས་མེད། འོ་ད་གང་ལྟར་དཀྲུག་ཤིང་རྒྱག་མཁན་གཅིག་ཧ་གོ་བའི་གནས་ཚུལ་ལ་ཆགས་སོང་ན་རྒྱལ་བ་ཡིད་བཞིན་ནོར་བུ་ཚོ་ངས་བཞག་གི་མེད་ད། ངས་དྲང་པོ་ཡིན་ད། ང་རྡོབ་རྡོབ་དཀར་པོ་ཡིན་ད། ནག་པོ་མེད་ད། ཇོ་བོ་རོང་པ་ཚོ་གིས་བཞག་གི་མེད་ད། འོ་འདི་འདྲས་ཀྱི་ད་བར་དུ་དཀྲུག་བསྡད་ད། འོ། ཕ་ཇོ་དང་མ་འཆམ་པ་ཡིན་ནའི། འདི་ལ་དཀྲུག་ཤིང་ཞིག་བརྒྱབ་པ་ཡིན་ན་འདི་ཡག་པོ་ཞིག་འདུག་བསམ་ནས་དྲན་མཁན་ཁ་ཤས་འདི་འདྲས་ཡོད་རེད། འདི་ཡིན་རྒྱུ་འདི་ཚོས་ཀྱི་ཅིག་སྐད་ཆ་ཚིག་ཅིག་དེ་འདྲ་བཏོན་ཡོད་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ངས་ད་ལྟ་གོང་དུ་ངས་ཞུས་ཚར་ཟིན་ཡིན། སྲས་ཐག་ཆོད་ཟེར་ངས་བཞག་གི་མེད། སྐད་ཆ་འདི་ཡིན་ད། ད་ག་རེ་ཡིན། ཕོ་རྡོབ་རྡོབ་དང་གཏུག་དགོས་ཡ་ཆགས་ཀྱི་རེད་ད་དེ་གནས་ཚུལ་དེ། ང་ལོ་80་ལས་ནས་ངས་གཏུག་གི་རེད་དེ། མི་སུ་ཡིན་ནའི་ངས་རྗེས་ལ་ཧ་གོ་ས་ངས་ཡིད་བཞིན་ནོར་བུ་ཡིས་བཞག་མ་རེད། འོ་སྐད་ཆ་འདི་ཡིན་ཞུ་ཡ། འདི་འདི་འདྲ་ཡིན་པ་ཙམ་གྱིས་ནང་དོན་ཐོག་ལ་ཡ་རྣམ་པ་ཚོ་སུ་ཡིན་ནའི་ཇུས་གཏོགས་མ་བྱེད་རོགས་བྱེད་ཞུ་ཡ་ཡིན། འོ་ནང་གི་ནང་སོ་སོའི་ནང་གི་བྱེད་ཀྱི་རེད་མ་གཏོགས་ཕྱི་ལོགས་མི་གི་ཇུས་གཏོགས་བྱེད་ཆོག་དབང་ཆ་ཁོ་ར་ཡོད་མ་རེད། འོ་འདི་ཡིན་ཙམ་པ་ཁ་འདི་བཙུམ་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གི་འདུག་ངས། འོ་བཙུམ་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ཞེ་དྲག་སྤྲད་སྤྲད་ལགས་ཅན་ཉི་མ་གཅིག་འདྲི་ཐག་ཞོག་ག་ཞེ་ད་ཚོགས་གྲོལ་ད། ཨ་ནི་སོ་སོ་ཕེ་མི་ལི་ཡོད་ན་ཅི་ཡིན་ན་ངུ་རྒྱུ་ཁེ་གི་ཝེ་ཝེ་ལ་ནི། འོ་འདི་ཚ་ཚ་རུ་ལས་ཀ་འོ་འདི་འདི་རྣམ་པ་ཚོ་སུ་ཡིན་ན་གཟབ་གཟབ་གནང་རོགས་བྱེད་ལེ། འདི་ཇུས་གཏོགས་མ་བྱེད་རོགས་བྱེད་ལེ། འདི་ང་རང་ཚོ་ནང་དོན་གལ་ཆེ་རེད། སྤུ་གུ་འདི་ཁྲམ་པ་ག་འདྲས་བྱེད་སྟངས་ག་འདྲས་ཚང་མ་ཁྱོད་ཚོ་མཐོང་མདོག་རེད་བ། ཁོ་སྦག་སྦག་དང་ག་འདྲས་ག་འདྲས་འགྲོ་གི་འདུག་ག་བ་ག་བ་འགྲོ་གི་འདུག་ཁོ་བུལ་ཁོ་ཅི་ད་རེད་བུལ་འདྲ་བོ་དེ་གཏོང་ཐ་མག་རེད་དེ་རྫིག་པོ་ཅིག་ཨིན། ཡི་གེ་ན་ཅིག་ཤེས་ཀྱི་ཡོད་མ་རེད་ད། བཏང་ནས་ཞུ་ག་འཇོག་གི་ཡིན་ད་དུ་ཕྱིན་ཞུ་བ་རོ་པོ། གད་མོ་ཤོར་འདུག་ངས་བཙབ་ན་ག་དུས་ནས་བཙབ་བཙབ་རེད། ཡིན་ནའི་ད་སྤུན་ཀྱག་ཅིག་རེད་སྙིང་རྗེ་ཡ་ཨ་མ་གཅིག་རེད། ད་ཁོ་ལྐུགས་པ་འདྲ་བོ་ཅིག་རེད་བྱེད་སྟངས་འདི་འདྲ་རེད། ཁོ་འདི་གི་འདི་འདྲ་ལབ་པ་ཙམ་གྱིས་འདི་འདྲ་ལབ་རྒྱུ་དེ་ཁོ་གོ་སྐབས་ལེན་ག་གོ་སྐབས་ལེན་བྱས་ཁོ་ཡོང་རྒྱུ་བྱེད་ཀྱི་འདུག་ཀྱག་ཀྱག་ ད་ང་འདི་འདྲ་རེད་བསམ་གི་ངས་འདི་ག་རེ་བྱས་པ་ན་ང་ཁེ་བཟང་ཆེན་པོ་མཐོང་རག་གི་འདུག་བསམ་ནས། དེ་འདྲ་བྱས་ནས་ངའི་སྤུན་ཀྱག་ད་ལྟ་ཕ་གི་ལ་ཨོ་སི་ཀྲེ་ལི་ཡ་ཡོད་རྒྱུ་ཨ་ཅག་པ་སངས་ལགས་ཁོ་མགོ་སྐོར་རྐྱང་རྐྱང་གཡོག་བྱས་པེ་ཤ་འདི་ག་ཚུར་འཕྲོག་དགོས། གོ་པྲོ་ཉོས་དང་མོ་བལ་ཉོས་དང་ཚང་མ་ཕ་ནས་མགོ་སྐོར་གཡོག་ནས་ང་ལ་སྨད་ར་དང་ཕུ་ར་ཡར་བཀྱག་པ་ཕ་ལ་ལབ་བཅུག་འདྲ་མ་འདྲ་བཤད་བཅུག་པ་ཕ་ནས་འདི་འདྲ་བྱས་ནས་ཁོས་ག་འདྲའི་ཐོག་ནས་ཁོས་ཐབས་ཤེས་བྱས་ནས་ག་འདྲ་བྱེད་དགོས་འདུག་ཡ། ཕ་ཆོས་དེ་མ་རབས་བྱུང་ན་ང་ལ་དངུལ་ཆེན་པོ་རག་གི་འདུག་བསམ། དེ་འདྲ་བྱས་ནས་ངའི་སྤུན་ཀྱག་གྲུང་གྲུང་དེ་ལས་བྱམས་པ་དོན་ལས་མ་བི་བཤད་ཅིག་ཁོ་གཉིས་སྐྱེ་དམན་དང་ཁོ་རང་གཉིས་མ་བི་བཤད་ནས་ཁོས་འབུམ་5་ལྐོག་ཟ་འདུག་ད་འབུམ་5་གཅིག་ལྐོག་འདུག་ནང་གི་ཞིང་ཁ་བཙོང་རྒྱུ་པེ་ཤ་པུ་ར་སེ་ར་ལ་བཞག་འདུག་བྱམས་པ་དོན་ཁྱེར་ཁོ་ར་མི་འདུག་ཁོས་ཁྱེར་ལབ་ད་ཟ་ལ་དེ། ཁོས་འདི་འདྲ་དཀྲུག་ཤིང་རྒྱག་ད་ང་གཉིས་ཕ་གཅིག་མ་གཅིག་སྤུན་ཀྱག་གཉིས་བར་ལ། ཁོའི་སྐྱེ་དམན་དེ་ག་ཚོད་སེམས་པ་ཕངས་ཀྱི་རེད་ཡ། ངས་ཡུ་ཊུབ་ནང་འདི་འདྲ་བཀྲམ་མི་འདུག་བསམ་པེ་ཤ་དེ་ཁྱེར་ཤག་ཟེར་འདུག་འོ་ན་ད་འདི་བཟོ་མཁན་པུ་ར་སྤུ་གུ་འདི་རེད་ད། འདི་སྤུ་གུ་འདྲེ་རེད་བ་དེ། ཨོ་འདི་རེད། ད་ཁོས་ད་དུང་ཡང་བསྐྱར་དཀྲུག་ཤིང་ག་རེ་རྒྱག་འོས་ན་བསམ་དེར་ཡུ་ཊུབ་དེ་འདྲ་མ་རེད་བཟོས་ད། འདི་རྣམ་པ་ཚོ་སུ་ལས་སླེབས་ཡིན་ན། ཡུ་ཊུབ་དང་ག་རེ་བཟོས་མེད་འདི་ཆ་མ་བཞག་རོགས་བྱེད་ཞུ་ཡ་ཡིན། སྤུ་གུ་འདི་ཚོ་སྨྱོ་སོ་སོ་འཐོམ་འཐོམ་བྱོས་རེད། འདི་ཡིན་དུས་ཚང་མས་འདི་ཐུགས་ལ་བཞག་ནས་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད་ལེ། དེ་འདྲའི་ཁོ་ཡུལ་འདྲ་མ་འདྲ་དེ་འདྲ་བཟོས་སྲིད་ཀྱི་རེད། གང་བྱུང་མི་བྱུང་ཡོང་གི་རེད། དེ་ཡིན་དུས་ད་ཕ་ཆོས་དེ་ནི་མིག་མཐོང་གི་མ་རེད། རྒན་གོག་རེད་ད་ངའི་པ་ཕ། འདི་ལས་བཙན་དབང་དང་འདྲ་མ་འདྲ་བཤད་ཆོག་ར་ཁོས། རྒན་ཚོ་ང་ཅིག་ཁོ་རང་དེ་སྐད་ཆ་བཤད་པ་ཕ་དེ་ཕ་གི་བཞག་ཨ་ཁོ་རང་མགོ་པོ་ར་འུད་སྒྲོག་བརྒྱབ་ནས་ཨ་ནུ་བདེ་ཐང་ལྟ་དང་། ཁྱི་གོག་དེ་འདྲ་བདེ་ཐང་ར་བ་ཆོག་གོ་མི་ཁྱི་ར་བ་དེ་འདྲ་ཆོག་ར། འོ་འདི་ཡིན་དུས་ཙམ་པ་ལ་ངའི་ཟུར་ཏོ་ཁང་ནང་ལ་ཡོང་བྱུང་བར་མི་འདི་འདྲ་འཕྲད། མི་འདི་འདྲ་འཕྲད་ནང་ལ་ན་ཉེན་ཁ་ཇོ་བོར་ད། སའི་ཉེན་ཁ་ར་མི་འདི་ཚེ་ལྐུགས་པ་འདྲ་བོ་ཞིག་རེད་བ། ཐོམ་ཐོམ་ལ་དགོང་དག་གཉིད་ཁུག་དུས་ཐོབ་ཞུ་བ་ཅན་ཚ་བ་ར་ཉེན་ཁ་ཇོ་བོར་བ། མི་ཚེ་འདི་ནང་ལ་ཁག་པོ་ར་མི་ལུས་ཟེར་མཁན་དེ། འོ་གཅིག་ལེན་ཚར་བའི་རྗེས་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ད། འོ་འདི་ཞུ་བའི་རྣམ་པ་ཚོ་ཚང་མས་འདི་ཐོག་ལ་བཞག་ནས་ཚང་མས་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད་ཟེར། གང་ལྟར་ཁོས་གི་ག་འདྲ་ཞིག་སྐད་ཆ་བཤད་པའི་འདི་སྐད་ཆ་དེ་ལ་མ་བིན་རྐྱང་རྐྱང་འཐེན་མ་བིན་མ་རབས་རྐྱང་རྐྱང་སྐད་ཆ་མ་གཏོགས་སྐད་ཆ་ཡག་ག་རྩ་བ་ནས་ཡོད་མ་རེད་ཞུ་ཡས། སྐད་ཆ་བདེན་པ་ཁྱོན་ནས་ཡོད་མ་རེད་ཞུ་ཡས། ཁོས་ད་ངའི་པ་ཕ་དང་ཁོ་རང་གཉིས་འཁྲབ་བཅུག་གོ་འཁྲབ་བྱས་ཨ་ནི་བཟོས་ནས་ང་ལ་སྡུག་ཅག་བཟོ་ཡ་རྩིས་རྒྱག་གོ་གང་ལྟར། ཡིན་ནའི་ཁང་པ་དེ་གི་སྦྱིན་བདག་དངོས་གནས་དེ་ང་རེད་མ་གཏོགས་སུ་བྱས་མ་རེད། ཐོབ་ཐང་ཡོད་པ་ངའི་སྤུ་གུ་ལ་འགྲོ་གི་རེད། ཁོ་ལ་ད་ཨ་ནི་ཞ་ར་ཅིག་ཁབ་ཅིག་རག་ཡ་ཡོད་མ་རེད་ཁོ། ཁོས་འདི་ན་ཅ་ལག་ཁོ་ར་ཡོད་ཁོ་ར་མ་རེད། འདི་ན་ཅ་ལག་པུ་ར་ངས་ཉོ་རྒྱུ་རེད། ངས་ལབ་ཤེས་ཁོ་ཚོས་ལབ་ད་ཁོས་ཡིན་ཁོས་ཡིན་ངས་ཡིན། ངས་ཡོད་ངར་ཅ་ལག་པུ་ར་བཏོན་ཡོད་ངས། ཕ་མ་དེ་ཚོ་ག་རེ་བཟོས་ཡོད་རེད། ཁང་པ་རྙིང་པ་དེ་ལ་ཡར་བླངས་ཟེར་འདི་བླངས་རྒྱུ་དེ་ལ་པེ་ཤ་ངས་བཞག་ཡོད། ཁོ་རང་ཚོ་གཅིག་བུ་ལོན་གཡར་ལ་བུ་ལོན་སྐྱག་པར་གཡར་ན་མ་གཏོགས་ངས་ཕ་ནས་ང་ར་སྐྱེ་དམན་དང་ང་གཉིས་ཀྱིས་པེ་ཤ་བཏང་རྗེས་ཁོ་ཚོས་ཁང་པ་རྒྱག་གི་ཁྱོད་རང་གཉིས་མར་སླེབས་དུས་ཁང་པ་བཟོ་གི་ལབ་ནས་པེ་ཤ་བཏང་རྗེས་འདི་སྤུ་གྲོང་ངེ་དེ། འབུམ་བཞི་དང་སྟོང་ཕྲག་50་ཏག་ཏག་བཏང་ཡོང་ང་ཚོ་གི། དཀོན་མཆོག་གསུམ། བཞི་ལྔ་20་བཏང་བྱས་ཏེ། འབུམ་འདི་ག་ཚ་འབུམ་བཞི་བཏང་འདི་རྗེས་ལས་སྟོང་ཕྲག་50་ཅིག་ག་རེ་བྱས་ཅིག་ཅིག་བྱས་ཏེ་དགོང་ཇ་ནས་ཅིག་ཅིག་ཟེར་ཡང་འདི་བཏང་ཡིན། གང་ལྟར་པེ་ཤ་འདི་བཏང་བྱས་པ་འདི་ག་རེ་འདུག་ཟེར་ན་ཁོ་ཚོས་འདི་བྱས་འདུག་ཕྱེད་ཀ་འདི་ཁང་པ་ཏིས་གོ་བརྡ་རུ་བརྒྱབ། ཕྱེད་ཀ་མ་ཅང་རྒྱབ་གཏོར་ས་རེད། མི་ཕ་ཆོས་དེ་མ་ཅང་དགའ་བོ་ར་ཁོའི་པ་ཕ་དེ། མི་ཚེ་གང་མ་ཅང་རྒྱབ་དེ་མི་ཚེ་ཁོ་ར་རེད་ད་མ་ཤི་བར་དུ་མ་ཅང་རྒྱབ་དེ་རེད། ད་འདི་ལས་སྡུག་པ་དེ་རེད། སྐྱེ་དམན་དེ་པ་ར་ལས་ཁོས་བྱས་ཡོད་རེད་འདི་ངས་བཤད་ཀྱི་མེད། ད་འདི་འདི་ག་ཞབས་འདྲེན་ཞུ་ཆོག་མི་འདུག་དེ་ཡིན་དུས་ཙམ་པ་ལ། རྣམ་པ་ཚོ་ཚང་མས་མཁྱེན་རོགས་གནང་ཞུ་ཡས། ད་ནས་གསུམ་པ་ནས་སྤུ་གུ་དེ་དཀྲུག་ཤིང་ག་ཚོད་བརྒྱབ་པས་ནས་འདི་ག་འདྲ་ཞིག་སླེབས་པས་ན་ཌི་ལེཊ་བཏང་བཞག་རེད་མ་ཉན་རོགས་བྱེད། འདི་སྐད་ཆ་རྫུན་མ་རྐྱང་རྐྱང་མ་གཏོགས་དྲང་པོ་རྩ་བ་ནས་བཤད་ཡོད་མ་རེད། མི་ཁོ་ར་རྫུན་མ་ཡིན་ས་བས་ཟེར་ན་སྐད་ཆ་རྫུན་མ་དེ་ག་རེ་ཡོད་རེད། འོ་འདི་ཐུགས་ལ་བཞག་རོགས་བྱེད་ཞུ་ཡས། ལགས་སོ། ཨ་ནི་མི་མང་ཚོ་བཀྲ་ཤིས་བདེ་ལེགས། ད་གམ་ཞིག་ད་ནས་འུ་ཐུག་ནས་མ་ཤེས་རང་ཤེས་རེད་ཐུགས། འདི་སྤུ་གུ་འདི་གའི་ཐོམ་ཐོམ་རེ་བྱས་ནས་ངའི་པ་ཕ་འཁྲིས་ལ་འུད་སྒྲོག་བརྒྱབ་བྱས་འདྲ་མ་འདྲ་བཤད་བཅུག་འདུག་བ། ཕ་ཆོས་དེ་མིག་མཐོང་གི་ཡོད་མ་རེད། འདི་གཅིག་ཧ་གོ་རོགས་གནང་རྣམ་པ་ཚོ། མིག་ཞ་ར་རེད་ཚ་རེད་ཕྱིན་མཐོང་གི་ཡོད་མ་རེད། འདི་མཐོང་མེད་དུས་ཙམ་པ་ལ་ཁོས་གོ་སྐབས་པུ་ར་ལེན་བྱས་འདྲ་མ་འདྲ་འདི་ནས་བཤད་ཤག་འདི་རྣམ་པ་ཚོ་གིས་ཡག་པོ་ཅིག་བསམ་བློ་བཏང་རོགས་གནང་ཞུ་ཡས། ད་སྤུ་གུ་འདི་འཐེན་འདྲ་བོ་བརྗོད་རེད། འོ་འདི་འདྲ་ཞིག་རེད་སྤུ་གུ་འདི། འོ་ད་ག་རེ་ཡིན། ད་བར་དུ་ཁོ་རང་ལ་ཐོབ་ཐང་ག་གེ་ཡོད་མ་རེད། ད་དུང་ང་ཚོས་ད་ལྟ་བར་དུ་བཞག་པ་དེ་ཁོ་རང་ཁེ་བཟང་རེད། འོ་དུས་ད་ཁོས་ངའི་ཕའིལ་དང་འདྲ་མ་འདྲ་རྐུ་མ་རྒྱག་ནས་ཁྱེར་ཚར་ད། མེ་དྲག་རྒྱག་ཡིན་ཁ་ཡི་ཧ་གོ་མི་འདུག་དེ་ནས་ད་ལྟ་བར་དུ་ཁྱོན་འདྲ་མ་སོང་སྤྱི་ཟླ་8་པ་ནས་བཀྱག་རེད། དེ་ནས་བཀྱག་ནས་སོང་པ་ནས་ཁོ་ངའི་ཡོང་ཁུར་བཅུག་མེད། ངའི་ཅ་ལག་དེ་ཁྱེར་ཤོག་མ་དེ་ཡེ་ཤེས་ནོར་བུ་ངས་བཞག་གི་མེད་ལ་སྐད་ཆ་ད་ག་རེ་ཡིན། འོ་འདུག་ཟིན། ད་ནས་སོང་པ་ནས་ཁོ་དེ་སྤུན་ཀྱག་མགོ་ལ་ཐ་ལ་ཡོད་རེད། ཁོ་རང་སྤུན་ཀྱག་འདི་ཙ་འགྲོ་བསྡད་དེ་འོ་ད། ད་ཐ་མ་དེ་ཁོ་རང་བྱེད་སྟངས་འདི་འདྲ་བྱེད་དུས་འདུག་སེ་ལྷག་བསྡད་པ་ད། འོ་འདི་འདྲ་དེ་གཅིག་ག་འདྲ་བྱམས་པ་དོན་ཁོ་རང་གི་སྐྱེ་དམན་གྱི་སྐུ་མཆེད་ཅིག་ཡོད་རེད། འོ་འདི། ཕ་གི་འདི་དེ་ང་ཚོ་འཇིགས་མེད་ལགས་ཁོ་རང་གི་འདི་རེད། ཟླ་བོ་རེད། འཇིགས་མེད་ལགས་ཁོ་རང་གི། འོ་འདུག་སེ་འཇིགས་མེད་ལགས་ཁོ་རང་གི་སེམས་པ་ཡག་པོ་ཞིག་ཐོན་ཙང་ཁོ་རང་ཚོ་ད་སྐྱེ་དམན་གྱི་ཟླ་བོ་རེད་འདི་སོང་ཙང་ཐུབ་བསྟན་ལགས་ནས་ཁོ་རང་པའི་ཉི་མ་ལྷ་ས་ནས་འདི་ངོ་ཤེས་ཡོད་ཟེར་བཤད་ཀྱི་འདུག་ཟེར་བ། ང་ནི་འདི་ག་སྐད་འགོ་ཚུགས་མེད་རེད་བ། ཡིན་ནའི་འདུག་སེ་ལྟ་དུས་ཙམ་པ་ཁོ་རང་མི་ཡག་མདོག་ཁ་པོ་ཞིག་འདུག་མི་སྤྱི་བཏང་གི་སེམས་པ་བཟང་མདོག་ཁ་པོ་ཞིག་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ད་ལྟ་བར་དུ་འདུག་སེ་ཁོ་རང་ཚོ་གི་འདུག་ཉར་ན་རེད། ཕ་གི་ལ་བཞག་རེད། ཕ་ཆོས་འཇིགས་མེད་ལགས་ཁོ་རང་ཁང་པ་ཁང་ཆུང་ཆུང་ཆུང་ཞིག་འདུག་དེ་ནས་ཁོ་རང་བསྡད་བཅུག་འདུག་འདི་བཞག་ད། ད་དཀྲུག་ཤིང་རྒྱབ་འདི་འདྲ་བྱེད་དུས་ཙམ་པ་ལ་ཁག་པོ་ཞེ་དྲག་རེད་བ། ཁོས་པར་དང་གང་བྱུང་མང་བྱུང་འདི་འདྲ་ཡུལ་འདྲ་འདྲ་མ་རེད་རྒྱབ་དུས་མི་ཉེན་ཁ་ཆེ་པོ་རེད་བ། འདི་འདྲའི་ཐོག་ལས། འདི་ཡིན་དུས་ཙམ་པ་ནས་ང་རང་རྐུབ་བཀྱག་དེ་ཕ་ནས་ཚུར་ཕྱི་རྒྱལ་ཚུར་སླེབས་དུས་གནས་ཚུལ་འདི་ཐོག་སླེབས་དུས་ཙམ་པ་ནས་སྐད་ཆ་པུ་ར་ཐག་ཆོད་ཆགས་ཚར་དུས་ཙམ་པ་ཨ་ནི་ཁོ་བསྡད་བཞག་ཡ་མེད་པ་བྱས་རེད། ད་ཁོ་རང་ཁོ་རང་ཕར་འགྲོ་རོགས་བྱེད་མ་གཏོགས་དེ་བ་བསྡད་ནས་ཡོང་ས་མ་རེད་ལབ་ནས་ངས་པི་རྒྱག་དུས་བཤད་འདུག་བ། འོ་འདུག་ཟེར་ནས་མི་འདི་འདྲའི་འདྲ་བོ་དེ་ཁག་པོ་ཞེ་དྲག་རེད། བསམ་བློ་ཡག་པོ་མ་བཏང་ན། འོ་འདི་འདྲ་རེད་ཤོད། ལགས་སོ། ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ།